བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། འཕན་ཡུལ་ཟལ་མོ་སྒང་འོད་ཟེར་དམ་པའི་ཕོ་བྲང་། ཕོ་བྲང་འཕན་ཡུལ་ཟལ་མོ་སྒང་། སྤྱིར་བོད་ཀྱི་ཡུལ་ཁམས་ནི། འབྲི་ཟལ་མོ་དང་འདྲ་བ་རྒྱུ་མཚན་དུ་བྱས་ཏེ། བོད་ཟལ་མོ་སྒང་ཞེས་བོད་ཁམས་སྤྱིའི་མིང་ལ་ཟལ་མོ་སྒང་ཞེས་ཐོགས་པ་དང་། འབྲི་ཆུའི་ཤར་རྒྱུད་ནས་ཟླ་ཆུའི་བར་གྱི་ཡུལ་བྱེ་བྲག་པ་ཞིག་ལ་མདོ་སྨད་ཟལ་མོ་སྒང་ཞེས་ཐོགས་པ། འཕན་ཡུལ་ངན་ཆུའི་འགྲམ་རྒྱུད་དུ་ཡོད་པའི་སྐུ་མཁར་ཟལ་མོ་སྒང་ཞེས་པ་སྟེ། སྐབས་དོན་གྱི་དབང་གིས་ཟལ་མོ་སྒང་ཞེས་པའི་མིང་འཇུག་ས་མ་འདྲ་བ་གསུམ་དུ་གྱུར་ཡོད་པས། འདི་ལ་མང་པོ་ཞིག་འཁྲུལ་གཞི་བྱུང་སྲིད་སྙམ། ཕོ་བྲང་འདི་ལ་འཕན་ཡུལ་ཟལ་མོ་སྒང་ཞེས་པའི་མིང་ཇི་ལྟར་ཐོགས་ཚུལ་ནི། གཞུང་ལུགས་རྣམས་སུ་བ་ལང་དཀར་སེལ་ཞེས་བྱུང་བ་ལྟར། དཀར་སེལ་ནི་གཞི་དཀར་པོ་ལ་ནག་ཐིག་ཡོད་པའི་ཁྲ་ཁྲ་སྟེ། རྟ་སེལ་པོའམ་བ་ལང་དཀར་སེལ་ཞེས་བརྗོད་སྲོལ་དུ་ཡོད་པ་ལྟར་ཡིན། འཕན་ཡུལ་ཟལ་མོ་སྒང་ཞེས་པའང་ས་དབྱིབས་དང་ཁ་དོག་གཉིས་རྒྱུ་མཚན་དུ་བྱས་ནས་ས་མིང་དུ་བཏགས་པ་ཞིག་ཡིན་ནམ་སྙམ་སྟེ། བོད་ལ་འབྲི་གཡག་སོགས་ཀྱི་ལུས་ཀྱི་ཆ་ཤས་ལ་དཔེ་བླངས་ཏེ་ས་མིང་བཏགས་པ་གཞན་དག་ཀྱང་ཡོད་པ་ནི། དཔེར་ན། ཡར་ཀླུང་སོ་ཁ། ཡུམ་བུ་བླ་མཁར། རྐྱང་གི་ཁོག་ཤ་སྒང་། འབྲོང་ལུང་། མཚོ་ནང་། རྟ་སྒང་། འབྲི་ལུང་སོགས་ལྟ་བུ་ཡིན། ཕོ་བྲང་ཟལ་མོ་སྒང་ནི། བོད་ཀྱི་བཙན་པོ་སུའི་སྐུ་དུས་སུ་བཞེངས་པ་གསལ་ཁ་མ་མཐོང་ཡང་། ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་ཚེ་སྨད་དུ་ཕོ་བྲང་འདི་ཉིད་དུ་བཞུགས་ཐུབ་པ་དང་། བཙན་པོ་ཁོང་སྐུ་གཤེགས་པའི་གནས་ཀྱང་ཕོ་བྲང་འདི་ཉིད་ཡིན་པ་ནི། བོད་ཀྱི་ལོ་རྒྱུས་རྙིང་པ་འགའ་ཤས་སུ་གསལ་སྟོན་མཛད་ཡོད། དཔེར་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། སྤྱན་རས་གཟིགས་དེ་13ལོན་ནས་ཡབ། འདས་ནས་ཆབ་སྲིད་ལོ་གྲངས་69ར། བཟུང་ནས་བྱིས་ལོ་82ནས། འཁྲུལ་སྣང་11ཞལ་ལ་ཐིམ་མོ་སྐད། འཕན་ཡུལ་ཟལ་མོ་སྒང་དུ་འདས་ཀྱང་འདྲ། ཞེས་སོགས་གསལ་བ་ལྟར་ལགས། ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་གཤེགས་ཡུལ་འཕན་ཡུལ་ཟལ་མོ་སྒང་ཡིན་མིན་ཐད་ཤོད་ཚུལ་མ་འདྲ་བ་ཡོད་ཀྱང་། ལོ་རྒྱུས་ཀྱི་ཤོད་ཚུལ་མ་འདྲ་བ་རྣམས་གོང་བསྒྲིགས་ནས་བལྟས་ན། བཙན་པོ་སྲོང་བཙན་སྐུ་གཤེགས་པའི་གནས་འཕན་ཡུལ་ཟལ་མོ་སྒང་ཡིན་ནམ་སྙམ་སྟེ། རྒྱུ་མཚན་ནི། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་གྱི་སྐུ་དུས་ནས་བོད་ཀྱི་བཙན་པོའི་སྲིད་གཞུང་གི་ལྟེ་གནས་རྨ་ལ་ལས་བྱང་རྒྱུད་དུ་སྤོས་པའི་རྗེས། དུས་ཡུན་གང་འཚམ་རིང་བཙན་པོའི་ཆབ་སྲིད་ཀྱི་ལྟེ་གནས་དབུ་རུ་སྟོད་ཀྱི་ཡུལ་དེ་དག་ཏུ་ཆགས་ཡོད་པ་དང་། བཙན་པོའི་བཞུགས་གནས་ཕལ་ཆེ་བ་ཡང་འཕན་ཡུལ་ཁུལ་དུ་ཡོད་པའི་ཚུལ་ཏུན་ཧོང་གི་ཤོག་དྲིལ་དོན་ཆེན་གནད་བསྡུས་ཀྱི་ལོ་ཚིགས་སོགས་ལས་ར་སྤྲོད་བྱུང་བས་ཡིན། ཆོས་འབྱུང་མཁས་པའི་དགའ་སྟོན་ལས། གཟའ་དང་དམ་པ་བཙན་པོའི་མཁར་ལ་བརྟེན། ཞེས་སོགས་བྱུང་བ་ལྟར། གནས་དེའི་མིང་ལ་གཟའ་དམ་པ་ཞེས་པའི་བྲིས་ཚུལ་ཞིག་ཀྱང་འདུག་ལ། དམངས་ཁྲོད་ཀྱི་བཤད་སྲོལ་དུ་གཟའ་དམ་ཞེས་པ་ནི། དཔལ་ཕྱག་ན་རྡོ་རྗེས་གནས་འདིར་གཟའ་དམ་ལ་བཏགས་པའི་ངག་རྒྱུན་ཞིག་ཡོད་པས་ཡིན་རྒྱུ་ནི་གཟའ་དམ་ཞེས་བྲི་དགོས་པ་ལ་ཡི་གེའི་ཟུར་ཉམས་ནས་གཟའ་དམ་ཞེས་བྲིས་པ་ཡིན་ཚུལ་འདུག་གནའ་སྔ་མོའི་མིའི་བསམ་བློའི་འདུ་ཤེས་ལ། ཐོག་མར་རང་ཉིད་ཀྱི་བླ་རི་དང་ཉེ་བའི་གནས་སུ་འཚོ་སྡོད་བྱེད་པའི་གོམས་གཤིས་ཤུགས་ཆེར་ཡོད་པར་བརྟེན། ཟལ་མོ་སྒང་ཞེས་པའི་སྐུ་མཁར་གྱི་གནས་ཡུལ་དེ་ནི་བོད་ཀྱི་བཙན་པོའི་བཞུགས་གནས་གལ་ཆེན་ཞིག་ཏུ་གྱུར་ཡོད་པ་ཤུགས་ཀྱིས་རྟོགས་ཐུབ། འོ་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་ཚེའི་སྨད་ཀྱི་བཞུགས་གནས་དང་། སྐུ་གཤེགས་སའི་ཕོ་བྲང་འཕན་ཡུལ་ཟལ་མོ་སྒང་འོད་ཟེར་དམ་པ་ཞེས་པ་ནི། དུས་ཕྱིས་ཀྱི་གནས་སྟངས་གང་འདྲ་གྱུར་ཡོད་པ་རེད་ཅེ་ན། བོད་ཀྱི་བཙན་པོའི་ཆབ་སྲིད་སྟོབས་ཤུགས་ཉམས་དམས་སུ་ཕྱིན་པའི་རྗེས། སྔ་མོའི་ཕོ་བྲང་དེ་དག་གི་གནས་སྟངས་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་པ་ནི་གོང་དུ་གླེང་ཟིན་པ་ལྟར་ཡིན། འཕན་ཡུལ་ཟལ་མོ་སྒང་འོད་ཟེར་དམ་པའི་ཕོ་བྲང་གི་གནས་སྟངས་ལ་ཡང་འགྱུར་ལྡོག་སྣ་ཚོགས་བྱུང་ཡོད་པ་ནི་སྨོས་མ་དགོས། ཕྱི་ལོ་1605ལོར། ཞྭ་དམར་སྐུ་ཕྲེང་དྲུག་པ་ཆོས་ཀྱི་དབང་ཕྱུག་གིས། གཟའ་དམ་བྲག་གི་རྡོ་རྗེའི་སྤོ་རུ་ཉིན་བྱེད་གླིང་གི་གཙུག་ལག་ཁང་ཞེས་བྱ་བ་ཞིག་གི་རྨང་བཏིང་བ་དང་། ལོ་དེར། གཟའ་དམ་ཞེས་པའི་གནས་དེ་ཉིད་དུ། ཉིན་བྱེད་གླིང་གི་ཆོས་ར་དངོས་སུ་དབུ་ཚུགས་པ་ནས། ཀམ་ཚང་བཀའ་བརྒྱུད་ཀྱི་ཆོས་གྲྭ་ཆེན་པོ་ཞིག་བྱུང་བའི་སྐོར། ཀམ་ཚང་ཆོས་འབྱུང་རབ་འབྱམས་ཟླ་བ་ནོར་བུ་ཆུ་ཤེལ་ཕྲེང་བ་སོགས་སུ་གསལ་ཡང་། ཆོས་གྲྭ་དེ་ལ་ཡང་དུས་ཕྱིས་སུ་ཉམས་དམས་བྱུང་སྟེ། ད་ལྟ་གཙུག་ལག་ཁང་གི་རྩིག་རྨང་ཙམ་ལས་མཇལ་རྒྱུ་མེད་ཚོད། ཕྱི་ལོ་1679ལོར། བོད་གཞུང་དགའ་ལྡན་ཕོ་བྲང་པའི་སྐབས་སུ། འཕན་ཡུལ་གཟའ་དམ་རྫོང་ཞེས་ས་གནས་གཞུང་ཞིག་བཙུགས་ཡོད་པ་དེ་ནི། སྔ་མོ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐུ་གཤེགས་ཡུལ་གྱི་ཕོ་བྲང་ཟལ་མོ་སྒང་གི་མཁར་ཤུལ་ཡིན་འདུག་པས། ལོ་རྒྱུས་ཀྱི་གནས་སྟངས་མ་འདྲ་བའི་དབང་གིས་སྔ་མོ་བཙན་པོའི་ཕོ་བྲང་གི་ཤུལ་དེ་ཉིད་ཕྱིས་སུ་རྫོང་གི་ཆབ་སྲིད་ཀྱི་ལྟེ་གནས་སུ་གྱུར་པ་རེད། ཕྱིས་སུ་བོད་ལ་དམངས་གཙོ་བཅོས་བསྒྱུར་ཟེར་བ་དང་། རིག་གནས་གསར་བརྗེ་ཟེར་བའི་ལས་འགུལ་རིམ་པ་བྱུང་བའི་སྐབས། ཆོས་རྒྱལ་སྲོང་བཙན་སྒམ་པོའི་ཕོ་བྲང་འཕན་ཡུལ་ཟལ་མོ་སྒང་ཞེས་པ་ནི། ཟ་དམ་རྫོང་གི་སྲིད་གཞུང་གི་ལྟེ་གནས་སུ་གྱུར་འདུག་པས། མཁར་ཤུལ་གྱི་ཁང་པ་ཡོངས་རྫོགས་རྫོང་དེའི་ཁྱབ་ཁོངས་སུ་བསྡུས་པས། གྲོང་མི་ཁྱིམ་ཚང་དྲུག་ཙམ་ལ་བགོས་ཏེ། གྲོང་མིའི་མི་ཚང་འདུག་གནས་སུ་གྱུར་འདུག་པ་ནི། སྔ་མོའི་བཙན་པོའི་ཕོ་བྲང་གི་མཁར་ཤུལ་གྱི་ཁང་པ་རྣམས་མི་ཚང་དཀྱུས་མའི་སྡོད་གནས་སུ་གྱུར་པའི་འགྱུར་ལྡོག་ཆེན་པོ་ཞིག་ཡིན།